Welcome back, guys. ཁ་ནས་ཚང་མ་བདེའོ། South Cup འགོ་ཚུགས་ཚར། ད་ཁྱོད་ཚང་མ་ཧ་གོ་ཡོད་ཀྱི་རེད་བ། མདང་དགོང་དངོས་གནས་ང་གོ་ལ་ད་ལ་མེཆ་ལ་ཏིས་ལེཊ་ཆགས་སོང་། ཡིན་ནའི་ང་མདང་དགོང་མེཆ་ལྟ་བསྡད་པ། But yeah, man, boys, like, performed really well. མེཆ་རང་གི་བསམ་བཏང་ན་ཡ་མེཆ་དངོས་གནས་like performance ཡོད་ར། I think ཡག་པོ་རང་ཐོན། One moment can change the game and ཧོན་དེ་རང་ཆགས་སོང་ཡ། ད་ཆགས་ཡི་རེད་ཡ། ཧོན་དེ་ཡ individual mistakes ཆགས་ཡི་རེད་ཡ། ཡིན་ནའི་གལ་མ་རེད། ད་ཚར་ཚར་རེད་ཡ། First match gone, it's alright. ད་ང་ཚོ་second match ཡོད་རེད། Third match ཡོད་རེད། གོ་སྐབས་ཡོད་རེད། གཅིག་པ་གཅིག་རྐྱང་ཡ། So ད་ཡག་པོ་རྩེ་གི་ཁ་ལ་བར་ད་རེ་བ་ད་བྱེད། དེ་གཅིག་མིན་གཅིག་ཐོབ་དགོས་རེད། འདི་ད་ལ་བར་ཐོབ་ཡ་རང་ཆེད་དུ་རྩེ་དགོས་ར་ཚང་མ། ཡིན་གཅིག་མི་last ultimate ཁ་ཅིག་རེད། ཊིམ་གཅིག་ངོ་ཐུག་མ་རག་ཡ། So anyways ད་རིང་ང་ད་100%ཆུ་ཚོད་8པ་ལ་མེཆ་རེད། འགྲོ་ཡ་ད་འགྲོ་ཡ་ཡ། ཧུན་སུར་མཉམ་དུ་རེད་ཡ། ཨ་ནི་hopefully ང་ཚོ་གི་performance ཡག་པོ་སྟོན་ཡ་རེ་བ་བྱེད། ཨ་ནི་དམིགས་བསལ་གྱི་game analysis ཅིག་ལབ་པ་ཡིན་ན་ག་འདྲ་ཆགས་ལབ་ན། ཏིས་གོ་ཡ་ལི་རང་ཡིན་ལབ། ང་ཚོ་གི་ཁ་ལོ་རེད། Defense ཡོད་ར། ང་ཚོ་གི་ཌི་ཕེན་སི་ད་ང་ཡང་མེ་ནེ་ཇར་བྱེད་མེ་ནེ་ཇར་བྱེད་ཐུབ་རེད་ལབ་ན་མི་འདུག་བྱེད་མ་ཐུབ་ད་ཡོད། ད་ངས་ཡང་ངས་ག་ལབ་བསམ་བསམ་ན་མི་འདུག་སེ་ཀེན་ཧབ་ལ་ང་ཚོ་གི་བེ་སི་ཊི་པི་ལེ་ཡར་ད་རྣམ་རྒྱལ་རང་རེད་ཤག་ཡ། ཨ་ནི་རྣམ་རྒྱལ་ཡར་འགྲོ་ཡ་འགོ་བཙུགས་ནས་མི་འདུག་ང་ཚོ་ཀི་ལི་ཡར་ཀཊ་ཅན་སེ་གཉིས། I think གཉིས་གསུམ་རག་སོང་ཡ། ཐི་རེཊ་དཔེ་བྱེད་སྟངས་ས་དུ་དཔེ་ཨེ་ཐི་ལེ་ཊིག་འདུག་ཡ་རྣམ་རྒྱལ། But anyways ང་ཚོ་གི་ཊིམ་བེ་ལེན་སི་ཡག་པོ་འདུག་ར། I was very impressed with the new full back and the right back ཅིག་གསར་པ་ལེན་འདུག་ང་ཡག་པོ་མཐོང་སོང་ཡ། ཡག་པོ་མཐོང་སོང་ཡ། ཨིམ་པི་རེ་སི་ཆགས་སོང་ང་ཡ། ཊེག་ནི་ཀལ་དཔེ་ཡག་པོ་འདུག་ཡ། ཊེག་ནི་ཀལ་སི་ཀིལ་སི་ཡག་པོ་འདུག་ཡ་ཁོ་རང་ཆེ། ད་ལྟ་ང་མེཆ་ལྟ་འགྲོ་ཡིན་པ། But འདི་མ་ཆ་མ་ལྟ་སྔོན་ལ་ད་ང་ག་ལབ་བསམ་སོང་ན། ད་འདི་ང་ཚོ་གི་འདི་ཡོད་ར་ག་རེ། TDL གི་ཐང་ཏིང་། TDL གི་ཐང་ཏིང་ཡང་ད་འདི་བཟོ་སྟངས་ག་འདྲ་ཡིན་མིན་ཡ། འདི་སྔོན་ལ་ངེད་ཀྱི་ཅོ་བའི་མཉམ་དུ་པོཌ་ཀ་སི་ཅིག་བཟོས་ཡོད་རེད་ཡ། སྐད་ཆ་བཤད་ནས་ཡོད་ར། ཨ་ནི་ཁྱོད་ཚོ་གི་ཚང་མ་གི་དགའ་བོ་དཔེ་བྱེད་ཤག་ར། མང་ཆེ་གི་ཚང་མང་ཆེ་ལ་ཚང་མ་ར་དགའ་བོ་བྱེད་ཤག་ཡ། ད་འདི་ནང་ལ་མི་མང་པོ་ཅིག་ག་ལེ་འདུག་ན་ཐང་ཏིང་ཅེ་སྟོན་མ་སི་ལས་ཇོ། ཐང་ཏིང་ག་འདྲ་ཆགས་ཤག་བཟོ་སྟངས་ག་འདྲ་རེད། སྔོན་མ་གི་ཧིས་ཊི་རི་འདི་ག་འདྲ་རེད། སྔོན་མ་ག་འདྲ་འདུག་ཨ་ནི་དེ་ནས་ག་རེ་བཟོས་རེད། ཨ་ནི་དེ་ནས་ཡར་རྒྱས་ག་འདྲ་འགྲོ་རེད། ཨ་ནི་ད་ལྟ་ག་རེ་ཆགས་ཡོད་རེད། འདི་གང་ཟག་བི་ཌི་ཡོ་ཅིག་ཨ་ནི་ད་ལྟ་བི་ཌི་ཡོ་ནང་སྟོན་དགོས་བསམ། So anyways འདི་བྱས་ནས་ཨེ་རེད། ལི་རེད་རོ། ཨ་ནི་ངས་འདི་འགྲེལ་བཤད་རྒྱག་གི་བྱས། ཨ་ནི་ལཱ་སི་ལ་མཐའ་མ་དེ་ལ་ད་ལྟ་དེ་བི་ཌི་ཡོ་འདི་ཏིས་ད་ལྟ་སླེབས་ཀྱི་བི་ཌི་ཡོ་འདི་ཏིས་རྙིང་པ་ཆགས་འགྲོ་རེད། ཡིན་ནའི་འདི་ནང་ཆ་ཚང་འགྲོ་ཡོད་རེད། ད་སྤང་དེ་ག་འདྲ་འདུག་ཆུ་དེ་ག་འདྲ་འདུག་ཨ་ནི་ག་འདྲ་ཡར་རྒྱས་འགྲོ་ཡོད་མེད་ར། So ཚང་མ་ལཱ་སི་བར་དུ་གཟིགས་རོགས་གནང་། མཐའ་མ་བར་དུ་གཟིགས་རོགས་གནང་ཚང་མ། ལགས་སོ། ད་ཁོང་ཚོ་ཐང་ཏིང་དང་པོ་འགོ་བཙུགས་དུས་དེ། ཁོང་ཚོ་གི་ཐང་ཏིང་དེ་འདྲ་འབྱོར། ད་2018 2023བར་དུ། ད་ཆར་པ་བརྒྱབ་ནས་ཁོང་ཚོ་ད་ཡི་ཅོ་བའི་གི་སྔོན་ནས་ཆུ་གང་གི་རེད་ལབ་ས། ད་དེ་འདྲ་གང་གོ་རེད། ད་ཆུ་གང་། དེ་ལ་ཡིན་ན་ཕུཊ་བོལ་རྩེ་གོ་རེད། ད་ང་ཚོ་གི་2018ལ་GCM རྩེ་ཡོད་རེད། ཨ་ནི་ཉེ་ཆར་ད་ཅེམ་པི་ཡོན་སི་ལིག་རྩེ་ཡོད་རེད། ཕལ་ཆེར་2022རེད་ཀི་23གཅིག་ལ་རྩེ་ཡོད་རེད་ཡ། ད་ཆུ་གང་གོ་དེ་འདྲ་གང་གོ་རེད། ད་ཆར་པ་བརྒྱབ་དུས་ད་ཨན་ཨི་ཝན་དཔེ་ཡོད་རེད། ད་གྷ་རའུན་ཌི་ཡོད་ར། དེ་ནས་ཁོང་ཚོ་གི་ད་ཡར་རྒྱས་ག་འདྲ་འགྲོ་མེད། དང་པོ་ཁོང་ཚོས་ག་བྱས་ཤག་ལྕགས་འདི་སྐོར་ར་འགོ་བཙུགས་རེད། ད་ལྕགས་དང་ཤོས་ང་ཚོ་ད་རི་མ་ལས་རོ། རི་མ་ད་བའུན་ཌ་རི། བའུན་ཌ་རི་འདི་སྐོར་ར་འགོ་བཙུགས་ད་ཁོང་ཚོ་གི། ཨ་ནི་ལྕགས་དེ་ཚོ་འགྲོ་སོང་ཡོད་ར། གི་ལྕགས་དེ་ཚོ་ཚལ་ལ་བརྒྱབ་གཅིག་གཅིག་ད་ཕར་ཚུར་མཐུད། འོ་འདི་ནས་བྱེད་རེད། འདི་རྗེས་ལ་ཨ་ནི་ཁོང་ཚོ་གི་ད་ས་བླུག་ཡ་དེ་རེད། ད་གལ་ཆེ་ཤོས་ས་ཡ་ཡང་སྤང་བཏབ་དགོས་ཡོད་དུས་མི་འདུག་ས་གང་བྱུང་མང་བྱུང་ན་ཧ་སྐྱིད་མ་རེད། ཨ་ནི་དང་པོ་སྤང་བཏབ་ཡ་ལ་ས་ལོགས་ཀ་དགོས་རེད། ས་བྲུས་དགོས་རེད། ཨ་ནི་ལས་ཀ་མང་པོ་འབྱོར་ད། ས་ཁོ་ར་མང་པོ་དཔེ་ཉོ་བར་ད། ས་ཡ་ནས་མང་པོ་བླུགས་ཡོད་རེད་ཡ། ས་བྲུས་ནས་ཨ་ནི་དེ་སྤང་བཙུགས་ར་དེ་ནང་ལོགས་ལ། ཨ་ནི་འོང་འགྲོ་ཅིག་རེད་ཡ། དེ་ལས་ཀ་མང་པོ་འགྲོ་བྱེད་སར་ད། དེ་ལས་ཀ་མང་པོ་འགྲོ་བྱེད་ཤག་ར། ཨ་ནི་ཊེག་ཊར་ཚོས་མང་པོ་དཔེ་དེ་སྔོག་ར་ད། དེ་ཞིང་པ་ཚོ་ཧ་གོ་ར་ད་ཡ། ལས་ཀ་བྱེད་མཁན་ཚོ། ཊེག་ཊར་གི་གཅིག་སྔོག་ཁྱེར་དུས་ཉི་མ་ཉི་མ་ཉི་མ་བར་འགྲོ་ར་ད། ཐང་དེ་ཡ་འདྲ་ཡོད་ན་ད་ཡ། Anyways འོ་འདི་ས་བླུག་ཡ་འདི་དུས་ཚོད་འདི་རེད་ཤག་འདི་རྗེས་ནས་ཁོང་ཚོས་ཀྱི་ཨ་ནི་ས་འདི་ད་མར་འཇམ་པོ་བཟོས་ནས་འདི་ཞིག་ད་ག་ལབ་དགོས་རེད། སོབ་སོབ་བཟོས་ནས་ཡ། ད་འདི་ཚུགས་ཡ་གི་ཅིག་རྩ་བ་འདི་ཚུགས་ཡ་གི་ཅིག་ག་ལབ་དགོས་རེད། ད་ལེ་ཝལ་ཅིག་ཡོད་ར། འོ་འདི་རུ་བཟོས་ཤག་ར། འདི་རྗེས་ལ་ད་གལ་ཆེ་ཤོས་དེ་གལ་ཆེ་ཤོས་དེ་ག་ལབ་ན་ཌྲེ་ནེཇ་དང་ཆུ་བཏང་ཡ་དེ་རེད། ད་ཝ་ཊ་རིང་ད་སྤང་ལ་ཆུ་རྒྱག་ཡ་ཅིག་ཡོད་ར། འོ་འདི་གལ་ཆེ་ཤོས་ཅིག་ཆགས་བསྡད་འདུག་ར། ཨ་ནི་ཆུ་ད་ག་ལབ་དགོས་རེད། སྤང་ལ་གལ་སྲིད་ཆུ་མ་རྒྱག་ཆུ་ཡག་པོ་མ་རྒྱག་ན་མི་འདུག་སྤང་སྐྱེ་ཡོད་མ་རེད། ད་ཆུ་མ་རྒྱག་ན་སྤྱིར་བཏང་ནས་ཆུ་རྒྱག་ན་ཡང་དེང་སང་སྤང་སེར་པོ་སེར་པོ་ཆགས་ཡོད། ད་ཁྱོད་ཚོ་ཡང་ད་TDL ལ་གལ་སྲིད་ཁྱོད་ཚོ་སླེབས་ཡོད་ན་མཐོང་ཡོད་ཀྱི་རེད་ཡ། སྤང་ཚ་དུས་ད་ཁ་ཉི་མ་ཚ་དྲགས་ནས་ཡ། སྤང་ནི་ད་སེར་པོ་ཆགས་འགྲོ་ཡ་ཅིག་རང་བཞིན་གྱི་ཆུ་ག་ཚོད་རྒྱག་ནས། ཡིན་ནའི་ཁྱོད་ཚོ་ཆར་དུས་ལ་ཁྱོད་ཚོ་གལ་སྲིད་སླེབས་པ་འགྲོ་ཞིག་ཡིན་ན་ཡང་མ་ད་ལྟ་བྱེད་ད་ར། སྤང་ལྗང་གུ་ལྗང་ཉར་ཁྱོད་ཚོ་ལྟ་ད་ར། ཡིན་ནའི་ཁོང་ཚོ་ཡི་ད་དུས་དུས་ ཁོང་ཚོ་གི་བསམ་བློ་སྔོན་ནས་ཡག་པོ་བཏང་ནས་པི་ལེ་ནིང་ཡག་པོ་བསྒྲིགས་ནས་ཆུ་དང་ཚང་མ་སྔོན་ནས་ཝང་ལ་ཁ་ལོར་ད་ཐང་ས་སྤང་དེ་ཚོ་མ་བཏབ་སྔོན་ནས་ཁོ་ར་ཌྲེ་ནེཇ་དང་ཆུ་དེ་ཚོ་ཝང་ནས་ཡག་པོ་བཏང་ནས་ཡ། འདི་གི་ད་དཔེ་ཕིའུ་ཅར་པུ་རུབ་འགྲོ་བཟོས་ཡོད་རེད། ད་ཆུ་རྒྱག་ཡ་ལ་མི་འདུག་གཞན་པ་པའིབ་ཀྱི་ཆུ་དང་ཨ་ནི་ཊེག་ཊར་གྱི་ཆུ་དང་ཡ་འདི་ཚོ་དུས་རྫོགས་ར་ད་མ་རེད། ཨ་ནི་ཡ་འདི་རྗེས་ནས་ད་ཁོང་ཚོ་གི་ད་ལྟའི་བི་ཌིའོ་ལ་མཐོང་ཡོད་ཀྱི་ཁོང་ཚོ་གི་དེ་ཅོ་པ་ཡི་ག་ཚིག་ལ་སོགས་སྤང་དེ་རྩྭ་དེ་རྩྭ་རེ་རེ་བྱས་ནས་རྩ་བ་དབྱེ་བ་བྱས་ནས་བཙུགས་ར་ད་ལག་པ་གི་ད་དཀའ་ལས་ག་འདྲ་ཡོད་མཁན་བསམ་ན་དེ་མེམ་བར་གང་ཟག་ཡོད་ད་ཁོ་རང་ཚོ་གི་མེམ་བར་ཡོད་ར་ད་དེ་ཚོ་གི་དཀའ་ལས་རྒྱབ་རྒྱབ་ནས་ནི་རྩ་བ་རེ་རེ་བྱས་ནས། Man, this is like really hard work. ཁོ་ནི་བར་དེ་ལས་ཀ་ཁོ་ནི་བར་བསམ་ན་ད་དཔེ་ལེ་བ་རིང་འདུག་ཡ། ད་རྩ་བ་རེ་རེ་འདྲ་ཕར་ཚུར་ད་ས་སྐྱོ་གང་ཟག་དབྱེ་བ་བྱས་ནས་ཨ་ནི་ཐག་རིང་རྒྱང་ཐག་རིང་རིང་ལ་སྤུ་བ་རང་ཡ། ག་ལ་རྩྭ་དེ་ཡང་ཁྱབ་འགྲོ་ངེས་དེ་རེད་ཡ། ཕར་ཚུར་མཐུད་འགྲོ་ངེས་དེ་རེད། ཁྱོད་ཚོ་གལ་སྲིད་ནོ་ལེཇ་ཡོད་ན་ཧ་གོ་རེད་ཡ། ཨ་ནི་ང་གཞན་མ་ང་ཚོ་སྤང་ཡ་ནི་ཀར་པེ་ཊི་འགྲོ་བཏིང་གི་ཡོད་འོ་འདི་མ་རེད། འདི་རྩྭ་འདི་ཨ་ནི་རྩ་བ་གཅིག་གཅིག་བཙུགས་དུས་ཕར་ཚུར་ཁྱབ་འགྲོ་ངེས་དེ་རེད། ཕར་ཚུར་ཁྱབ་མཐུད་མཐུད་མཐུད་འགྲོ་ངེས་ཡོད་རྩྭ་ས་བ་ལ། ད་ཁྱོད་ཚོས་རྩེད་མོ་རྩེ་མཁན་ཡོད་མེད་ན་ཕར་ལ་ཐང་སྟེང་ལེན་མཁན་ཡོད་ན་ཧ་གོ་ཡོད་ཀྱི་རེད་ཡ། འདི་རྗེས་ལ་ཁོང་ཚོ་གིས་ཨ་ནི་དེ་ད་རྒྱ་གར་ང་ཚོ་ཁ་ལ་བར་ད་ལས་ཀ་བྱེད་མཁན་མང་པོ་ཅིག་ཨེ་འདྲས་སྐད་བཏང་ནས་ཁོང་ཚོ་དེ་རྩ་བ་གཅིག་གཅིག་བཙུགས་བཅུག་ཨ་ནི་དེ་རྗེས་ལ་ད་རྩ་བ་བཙུགས་ཚར་ནས་ཁོང་ཚོ་གིས་ད་དེ་ཆུ་ལས་འགོ་བཙུགས་དོ། ཨེ་འདྲས་འགྲོ་རེད། ད་འདི་ནེག་སི་གི་པྲོ་གྲེ་སི་ལ་འོ་ར། ཆུ་ལས་འགོ་བཙུགས། ཆུ་དེ་ས་བ་ནི་འོར་ཐོན་གོ་ར། ད་ངས་རྗེས་ནས་སྟོན་གོ་ཡ། ད་ལྟ་གི་གནས་སྟངས་ཡོད་ར། ཆུ་ག་འདྲས་འགྲོ་ཡོད་མེད། ཨེ་ནི་ཝེ་སི་དུས་འོ་ནས་འདྲས་རེད། ཁོང་ཚོ་གིས་ད་རྩ་བ་བཙུགས་ཚར་ནས་ཆུ་དེ་ག་འདྲས་འགྲོ་སྟངས་ཨེ་འདྲས་འགྲོ་སྲིད་དོ་ད། ཨ་ནི་ཁྱོད་ཚོ་སྤང་ངས་ཏེ་ཅིག་ལྗང་གུ་ཏེ་ཅིག་རྩྭ་དེ་ཚོ་ཏེ་ཅིག་ལྗང་གུ་ཚར་ཚར་འགྲོ་གི་མཐོང་ཡོད་ཀྱི་རེད། ད་ཏེ་སྐྱེ་རྒྱུ་ཡ་ལོང་རྒྱུ་ཏེ་ཏེ་ད་ཌེ་ཝེ་ལོབ་ཏེ་བྱེད་རྒྱུ་མཐོང་ཡོད་ཀྱི་རེད་ཡ། ཨ་ནི་དེ་དུས་རེད་དེ་ཆར་ད་འདི་ཕལ་ཆེར་ཆར་དུས་འགྲོ་ཡིན་ས་རེད། ཆར་མང་པོ་རྒྱག་པའི་དུས་ཚོད་ཡིན་ས་རེད། ཆུ་མང་པོ་རྒྱག་ད་སྤྱིར་བཏང་ནས་ཆར་པ་ཆུ་དེ་རྦད་དེ་ཡག་ག་རེད་ཡ། དྲང་པོ་བཤད་ན་རྩྭ་སྐྱེ་ཡ་ད་ག་རེ་ཡིན་ནའི་རྩི་ཤིང་བཏབ་པ་ཡིན་ན་རེད། ཤིང་ག་རེ་ཞིང་ཁ་བཏབ་པ་ག་རེ་ཆར་པ་ཆུ་དེ་བེ་སི་རེད་ཡ། ཨ་ནི་འདི་ཁྱོད་ཚོས་ཕལ་ཆེར་ཧ་གོ་ཡོད་ཀྱི་རེད། ཨ་ནི་འདི་རྗེས་ལ་ཁོང་ཚོས་ཨེ་འདྲ་རོ་ཤེས་ད་དེ་སྤང་ནང་ལོགས་བཙུགས་ས་ནས་ཨ་ནི་ཆུ་བཏང་ཡ་དེ་ཆུ་ག་ཚོད་མང་མང་རྒྱག་ཡ་དེ་ཨེ་འདྲ་རོ་ཤེས་ཤག་ཆུ་དེ་ཡག་མང་པོ་ཞུ་བཏང་གི་འདུག་ཁོང་ཚོས་ཆུ་ད་ཆུ་གློག་ཆུ་བཏང་ན་ཡང་གློག་དགོས་ར། གློག་མོ་ཊར་ཨོན་བྱེད་དགོས་ར། ད་དཀའ་ལས་ལས་མང་པོ་རེད་ཡ། དེ་ཚོ་ཡ། དེ་ཚོ་ཁོང་ཚོ་གིས་དེ་ཆུ་ག་འདྲ་བཏང་གི་འདུག་ཐང་ནི་ལ་ཆུ་ག་འདྲ་བཏང་གི་འདུག་ཁྱོད་ཚོ་མཐོང་ཡོད་ཀྱི་ར། ཨ་ནི་ཕལ་ཆེར་རྩྭ་དེ་ཚོ་ད་ཏི་སི་སི་དེ་སྐྱེ་གི་འདི་ཆགས་དོ། རྩྭ་དེ་ཚོ་སྐྱེ་འགོ་བཙུགས་དོ། རྩྭ་སྐྱེ་འགོ་བཙུགས་ཤག་སྙོམས་པ་འགྲོ། ཨ་ནི་ཁོང་ཚོས་ཀྱི་དེ་སྦ་སེ་ཐང་སྟེང་པའི་ཌེ་ཝེ་ལོབ་ཡག་པོ་བྱས་ཡོད་རེད། ད་ཁོང་ཚོས་ད་ཕ་ལ་ནང་ཚོ་ཡོད་ན་མེད་ན་ལྷག་དཀར་སྒོར་གཞས་འཁྲབ་ས་བེ་ལ་ཀུ་པི་གི་ད་སྐད་གྲགས་ཆེན་པོ་ལབ་ར། ད་TTL་གི་སྦ་སེ་ཐང་སྟེང་དེ་ཁོང་ཚོས་ཀྱི་ཌེ་ཝེ་ལོབ་ཡག་པོ་བྱས་རྩིས་བཏང་ཚང་མ་བྱས་དེ་ཕེ་ལོག་མཐོང་གི་ད་ཁོང་ཚོས་ཀྱི། ད་དེ་ནས་ཁོང་ཚོ་རྩྭ་དེ་ཚོ་དེ་ཨོ་སྐྱེ་འགོ་བཙུགས། ཨ་ནི་རྩྭ་གཏུབ་པའི་འགོ་བཙུགས་ཡོད་ས་རོ། ཨ་འདི་རྩྭ་མང་པོ་སྐྱེ་ད། ད་དེ་རྩྭ་སྐྱེ་ཚར་བ་དང་ཡང་ཊ੍ིམ་བྱས་དེ་གལ་ཆེན་པོ་དཔེ་རེད། ད་ཊ੍ིམ་བྱེད་ཊ੍ིམ་བྱེད་ཊ੍ིམ་བྱེད། ཨ་ནི་ཊ੍ིམ་ག་ཚོད་མང་ང་བྱེད་ན་ཁོ་ཡག་སྐྱེ་ད། ཊ੍ིམ་ག་ཚོད་མང་ང་བྱེད་ན་ཡག་ཌེན་སི་ཚ་རུ་རྩ་བ་དེ་མ་ཁ་ལ་བར་དེ་ཞེ་མང་ཚོ་ཝའིལ་གྷ་རཱ་སི་ཆགས་འགྲོ་ར། ཡ་ཊ੍ིམ་ག་ཚོད་མང་ང་ཕྱིན་ན་འདི་ངས་ཀྱི་མཐོང་སོང་ཡ། ཨ་ནི་ཁོ་ཚོས་ཀྱི་དེ་ཊིམ་མང་པོ་ཅིག་ད་དེ་ཡར་རྒྱས་ག་འདྲ་འགྲོ་ད་ཁྱོད་ཚོས་མཐོང་ཡོད་ཀྱི་རེད། དེ་མིག་མདུན་ལ་གོ་ར། ཨ་འདི་ལེ་ཝལ་བཟོ་ཡ་དེ་རེད། ཐང་ནི་མ་ལེ་ཝལ་བཟོ་མཁན་དེ་འདི་གི་མང་པོ་བཏང་ཡོད་རེད། ད་ཁོང་ཚོས་ཀྱི་ལེ་ཝལ་བཟོ་ཡ་ཆེད་དུ་ཐང་ནི་ད་ལེ་ཝལ་བཟོ་གོ་ར། ཡང་སྤང་གཅིག་པོ་སྤང་ད་ག་ལ་ཡོད་ར། ཡ་སྤང་ཡོད་ཞུ་ལ་ཡ་ཐང་ནི་ཡག་པོ་ཡོད་ཁྱག་པོ་མ་ར། ཡ་ལེ་ཝལ་ཐང་ནི་ལེ་ཝལ་ཡག་པོ་དགོས་ར། ཡ་ཕུཊ་བོལ་འདི་བའུན་སི་ཨོག་ཝར་ཌི་བའུན་སི་ནི་མ་བྱས་ཝི་ཡར་ཌི་བའུན་སི་ནི་མ་ལས་ཆེད་དུ་ཡོད་ར། འོ་འདི་རུ་ཆེད་དུ་ཁོང་ཚོ་གི་འདི་རོ་ལར་འདི་བཏང་འདུག་ར། ཁོང་ཚོ་གི་མང་པོ་ཉེ་ཆར་ནས་མང་པོ་བཏང་ཞིག་ཁོང་ཚོ་ཡ། ཨ་འདི་ཁོང་ཚོ་ཊིམ་མེམ་བར་འདི་ཚོ་མང་ཆེ་རེད། ད་ཁོང་ཚོ་དེ་རྩིག་པ་ཚོ་རྩིས་བཏང་། ཨོ་ཌི་ཡན་སི་དེ་ས་ད་དེ་ཚོ་རྩིས་དེ་ཚོ་བཏང་། ད་དེ་གེ་ཊི་ད་རི་མ་ཚོ་འདི་གེ་ཊི་བི་ནའུ་ཊོ་པེ་བཟོས་ཤག་ར། ངས་རྗེས་ནས་སྟོན་གོ་གེ་ཊི་ལས་ས་ཚོ། ཨ་འདི་ང་ཚོ་ད་ཀོམ་པི་ལེ་ཤན་འགྲོ་རེད་ཤག་ད་དེ་པའིབ་བཏང་ན་དེ་དག་ཁོང་ཚོ་གི་ད་མཐོང་གི་ཡོད་ད། སྔོན་མ་ག་ལེ་ག་འདྲ་བྱས་ཤག་དེ་ག་ནས་འགོ་བཙུགས་འདུག་ད་ད་ལྟ་ག་འདྲ་ཆགས་ཤག་ཁོང་ཚོ་གི་ད་བད་མིག་ཐོག་ལག་ཟིན་ལབ་ལ་ད་ཧོན་འགྲོ་བྱེད་ས་རེད་ཡ། མཐོང་གི་ཡོད་ཀྱི་དེ་དཀའ་ལས་ག་འདྲ་རྒྱག་ཤག་དེ་ཆ་ཚོད་ད་དཀའ་ལས་དཔེ་མང་རྒྱག་དངོས་གནས་ཁོ་ར་ར། ཅོ་བའི་དེ་ཁོ་རང་དེ་ད། ཨ་ནི་ཡ་ད་ཐང་ནི་ད་ལྟ་འདི་རྗེས་ལ་ཨ་ནི་ངས་ཀྱི་ད་ལྟ་གི་ཐང་འདི་ད་ལྟ་ག་འདྲ་ཆགས་འདུག་འདི་གཅིག་སྟོན་དགོས་བསམ་སོང་ར། ཨ་ནི་འདི་སྒང་ལ་ད་འདི་གཅིག་པོ་མ་རེད། ད་ཁྱོད་ཚོ་ཐང་འདི་དེ་མཐོང་ཡོད་ཀྱི་རེད། ག་འདྲ་ད་དེ་ག་འདྲ་ཆགས་དེང་སང་ད་ལྟ་ག་འདྲ་ཆགས་འདུག་ འདི་ཁོང་ཚོ་གི་ད་སོ་ནམ་རེད། སོ་དེ་སོ་ནམ་ལ་འོ་རེད། ག་ལ་ག་རེ་གང་ཅི་ཐོག་ནས་ཡིན་ནའི་ད་ད་ལོ་དགུན་དུས་ཡང་དེ་ལ་ཆིབས་བསྒྱུར་གནང་ཡོད་རེད། ཨ་ནི་ཧེ་ལི་ཀོབ་ཊར་དེ་དེ་ལ་ཁོང་ཚོ་གི་བབས་ཡག་གི་གོ་སྐབས་དེ་བྱུང་ཡོད་རེད། ཨ་ནི་ད་དེ་ལྷག་ད་ཕལ་ཆེར་ཡོད་མ་རེད་བསམ་གི་འདུག་ར། ཨ་ནི་འོ་འགྲོ་རེད། ད་དེ་ཁོང་ཚོ་གི་དམིགས་ཡུལ་འགྲོ་ཁ་ལོར་ད། མོ་ཌེལ་འགྲོ་དེ་འགྲོ་ཕྱིན་ས། 3D མོ་ཌེལ་འགྲོ་དེ་འགྲོ་ཕྱིན་ས་ར། ཨ་ནི་དེ་བྱས་ན་བིག་ཧན་ད་གི་འདི་དང་ཧན་ད་འདུག་ཨ་ནི་འདི་གང་སླེབས་ར། བེ་ལ་ཀུ་པི་ནང་ཡོད་པའི་ད་གཞིས་ཆགས་གསར་པ་ར། ད་བེ་ལ་ཀུ་པི་ནང་ལ་ད་ང་ཚོ་གི་ས་ཆ་དཔེ་ཟིང་ཚ་བོ་ས་ཆ་དཔེ་ཡག་པོ་ཅིག་ལ་སླེབས་ཡོད་ར། ཨ་ནི་ཁྱེད་ཚོས་ངས་འདི་ངའི་རྒྱབ་ལོགས་ལ་ངས་སྟོན་གོ་ར། ཨ་ནི་ད་ལྟ་ཏི་ཞིག་ཉི་མ་ཚ་བོ་འདུག་ད་ཡིན་ནའི་ད་བྱས་ནས་དུས་ཚོད་མེད་ཙང་ད་ལྟ་བི་ཌིའོ་འདི་བཟོས་བཞག་ར། ཨ་ནི་གཅིག་གང་འདི་highly requested video རེད། ད་ཉི་མ་ངའི་ཀོ་མེན་ནང་ལ་མི་མང་པོ་ཅིག་གིས་ད་འདི་ཅིག་ཡག་པོ་སྟོན་ད་འགྲེལ་བཤད་ཡག་པོ་ཞིག་རྒྱབ་ད་ལབ་ནས་བི་ཌིའོ་འདི་ལ་བཟོས་ད་ལབ་ནས། ཨ་ནི་ང་ད་དེ་རིང་སྐབས་དང་དུས་ཡག་པོ་ཆགས་སོང་ར། ཨ་ནི་སླེབས་བཞག་ཡིན་པ། ད་ལྟ་གཅིག་གང་ལ་ཁོང་ཚོས་ད་བྱེ་བྲག་དུས་ཚོད་ཁོང་ཚོ་བད་ཚོགས་མི་རྣམ་པ་རེད། ད་ཤ་ཁ་ལ་བ་ད་རྩེད་རིགས་ཚོགས་པ་ཡོད་ར། ཤི་ཡ་སི་ཏི་TDL ག་ཅེ། དཔེ་བི་ཟི་འདུག་ར་ཁོང་ཚོ། ང་ད་སྔོན་ནས་ཧ་གོ་གོ་ཡོད་ད། ཝའོ་ཁྱེད་ཚོ་གཟིགས་ད་ར། TDL Sports Club གི་football ground དེ། བོད་པའི་ནང་ལོགས་ད། བོད་པའི་སྤྱི་ཚོགས་ནང་ལོགས་ཐེངས་མ་དང་པོ། ཕུཊ་བོལ་ཐང་ཚད་ལྡན་ཞིག་ད། ཡོད་ར། ཕུཊ་བོལ་ཐང་ཚད་ལྡན་ད་དེ་ཚོགས་མི་ད་འདོད་ལས་ཀ་བྱེད་དུ་ཡོད་ར་ད་ཧོ་ལ། ཉི་མ་དེ་འདྲ་ཚ་བོ་སྐྱིད་ལ་ཡ། ཝའོ་སྤང་འདི་ཚོ་ལྟ་ད་ར། ད་ད་ལྟ་སྤང་འདི་ཚོ་གལ་སྲིད་མི་འདུག་གལ་སྲིད་འདུག་སྤང་འདི་ཚོ་ལྟ་བ་ཡིན་ན་ཡོད་ར། ཏིས་ཤིག་གང་ལྟར་འདི་ཆ་ཞིག་ད་ཁ་ལོ་ད་དེང་སང་ཉི་མ་ཚར་ཚར་ཚར་འགྲོ་བར་ད། ད་བེ་ལ་ཀུ་པི་སའུ་ཐི་དེ་ངས་ཧ་གོ་རེད་ཡ། ཉིན་གུང་ཉི་མ་ཚ་བོ་ཞེ་དྲག་ཡོད་རེད་ཡ། སྔ་དགོང་གྲང་མོ་ཡོད་རེད་ད། སྔ་དགོང་གྲང་མོ་ཡོད་ལབ་ན་གྲང་མོ་ཡོད་རེད་ད། བསིལ་བོ་ཡོད་རེད་ཡ། ཡིན་ནའི་ཉིན་གུང་ཉི་མ་ཚ་དྲགས་ཡོད་ཙང་ཨ་ནི་ཏིས་ཤིག་སྤང་འདི་ཚོའི་ནས་ཚོན་ཁྲ་མཛོད་ར་ད། ཏིས་ཤིག་སེ་ཕ་བ་འགྲོ་ཆ་ཡ། འོན་ཏེ་ཁོ་རང་ཚོས་དེ་ཉི་མ་ཉིན་གང་ཁོ་ཚོས་དེ་ཆུ་བླུགས་ད། ཆུ་གྷ་རའུན་ནས་ཁོ་ར་ཆུ་བཏོན་ནས་དེ། ཆུ་ག་འདྲ་ཡག་པོ་བླུགས་ད། ཆུ་བླུགས་ཙང་ཨ་ནི། སྤང་དེ་ཚོ་ག་འདྲ་ཡག་པོ་བསྡད་ཤག་ཝའོ། ད་ནང་ཁོ་ཚོ་ཕར་གང་ལ་ཀོན་སི་ཊྲག་ཤན་བྱེད་བསྡད་ཡོད་རེད་ད། གང་ལ་ཀོན་སི་ཊྲག་ཤན་བྱེད་བསྡད་ཡོད་རེད། སྐུ་མགྲོན་བསྡད་ན་རེད། ལའིབ་སི་ཊ੍ރིམ་བསྡད་ན་རེད། ད་ངས་ཚང་མ་སྟོན་གྱི་རེད་ད་ལོ། ཚང་མ་བ་རི་བ་རི་སྟོན་གྱི་རེད་ད་ཧོ་ས། བཊ་ཁྱོད་ཚོ་གཟིགས་ད་ད། ཁྱོད་ཨ་ཟུ་བི་ད་ཁྱོད་ཚོ་ཨེ་རེ་རྩེ་ར་བ་ཡིན་ན་དེ། ཝའོ་དེ། དེ་འདྲ་ལ་ཁྱོད་ཕུཊ་བོལ་རྩེ་ར་ན་ག་འདྲ་སོ་ཆེ་པོ་རེད་ད། དངོས་གནས་ཁོ་རང་སའུ་ཐི་ཀབ་ཡ། སའུ་ཐི་ཀབ་ད་ལྟ། སའུ་ཐི་ཀབ་ད་ལྟ་སྤྱི་ཟླ་3པ་ནང་ནས་འགོ་བཙུགས་ཡ་རེད་ར། སྤྱི་ཟླ་3པ་ཊིམ་10ཡོད་རེད་ལ་སོ་ར། ཁོང་ཚོ་གི་གོ་ལ་ཐ་ལ་ཡོད་པ་ར། ང་ཚོ་ཊིམ་ཡོད་པ་ར། དེ་ནས་ཁོང་ཚོ་ཊིམ་10ཡོད་རེད་ལ་སོ་ར། ཨ་ནི་ཁོ་རང་ད་སའུ་ཐི་ཀབ་ལ་རྩེ་ར་རྩེ་ར་ཙམ་གྱི་དེ། སྤང་སྒང་ལ་རྩེ་ར། འདི་སྒང་ལ་དགོང་དག་ཉི་མ་ཉིན་གུང་ཚ་བ་ད། ང་ཚོ་ཉི་མ་ཇི་སེམས་འགྲོ་རྩེ་དུས་ན་ཆུ་ཚོད་4པ་ད་རྩིས་ར། ད་དེ་ནས་མ་མེད་པ་བྱས། ཁོ་རང་ཚོ་གི་ད་ཐང་སྟེང་མི་འདྲ་ཆ་ཚང་ཞིག་དགོང་དག་ཡོད་ར། གློག་སྤར་ནས་གློག་སྤར། ཨ་ནི་ཐང་སྟེང་དཔེ་ཐོར་ད་བསིལ་བོ་ཡོད་ར། ཀོན་ཌི་ཤན་དཔེ་ཡག་པོ་རེད་ད། ཨ་ནི་ད་གལ་སྲིད་ད་ད་འདོད་རྩེ་ཐུབ་མེད་ན་ཡ་ད། ཨ་ནི་རྐང་པ་གཏུབ་ནས་གཡུག་ཡ་ལ་སྟ་ཡ། ད་འདོད་ད་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་ལབ་ན་ཡ། ཨ་ནི་རྐང་པ་གཏུབ་ནས་གཡུག་ཡ་ལ་སྟ། ཀྱིན་རྐང་པ་འདི་ཁྱི་གས་ཟ་ཡི་པར་ལས་བྱ། འཇོག་ར་ད་ཡ་འདི་ཐག་ཆོད་འདི་ང་ད་ར་ཁོ་ས། But anyways ཁོང་ཚོས་དེ་གློག་དེ་ཚོ་ལྟ་ད། པད་ག་འདྲ་ཡག་པོ། ག་འདྲ་ཡག་པོ། གློག་དེ་ཚོ་ད་པར་མ་ནེན་ཊི་རེད་ད། པར་མ་ནེན་ཊི། དེ་འདྲ་ང་ཚོ་ཡིན་ན། ས་གཞན་པ་འགྲོ་ཡིན་ན་གློག་དེ་ཚོ་ག་རེ། ཇི་སེམས་འགྲོ། ད་ཕུཊ་བོལ་ཊུར་ན་མེན་ཊི་ག་རེ་རྩེ་ཡིན་ན་གློག་དེ་ཚོ་ཡང་གཡར་ཡང་སྒར། འགྲོ་ན་ཕར་ཁ་ལོར་ད་ཚ་ན་ཕར་སྐྱེ། ད་ག་བ་ཡིན་ན་རེད་ད། ག་བ་ཡིན་ན་གཅིག་འདི་ས་གནས་གཅིག་གཉིས་ནས་མ་རེད་ད། སུ་ཡིན་ནས་ར་གློག་དེ་ནི་ག་རེ་ཁག་པོ་ར་ད། འགྲོ་སོང་ངོ་བཏང་བ་ར་ཡ་མ་རེད། ཨ་ནི་ཡིན་ནས་ཁོ་རང་ཚོས་ད་འགྲོ་སོང་བཏང་། ད་བུ་ལོན་བཟོ་དགོས་ན་རེད། ག་རེ་བྱེད་དགོས་ན་ད་ཐབས་ཤེས་ག་འདྲ་བྱེད་དགོས་ན། ཀོན་སར་ཚོགས་དགོས་ན་རེད། ཨ་ནི་ཞལ་འདེབས་བསྡུ་དགོས་ན་རེད། ཨ་ནི་སོ་སོ་པ་འུ་ནས་བཏང་དགོས་ན་རེད། ག་རེ་བྱེད་ནས་མ་བྱེད་ད། གློག་པོལ་ད་རྒྱལ་ཁོ་ར་ག་རེ་རེད། ཕ་ལ་བཞི། འདི་ལ་བཞི་ག་རེ་རེད། བཞི་དོ། གློག་པོལ་བཞི་དོ། ཆུ་རོ་དེ་ཚོའི་ལྟ་ད་ར། ཆུ་དེ་ཚོའི་པའིབ་དེ་ཚོའི་མི་འདི་ས་བ་ནས། ས་བ་ནས་ཁོ་རང་བཏང་ནས་རོ། ཨ་ནི་ཡང་པའིབ་འཐེན་ལག་པས་བཏང་ང་ཚོ་བྱེད་ཡ་ཡ། ཊེག་ཊར་ལས་ཊེག་ཊར་གྱི་ཆུ་ཡར་མར་རེ་འདི་ཆུ་མོ་བ་བྱེད། ས་བ་ནས་ཁོ་རང་ཆུ་བཏང་ཡོད་རེད། ཨ་ནི་ཆུ་ཁོ་རང་གི་ད་ཁ་ལ་བ་ར། འདི་ག་ལ་པའིབ་བཙུགས་བཙུགས་ཁོ་རང་ཆུ་དེ་དེ། འདི་སྤྲོ་དེར་ཆུ་དང་ཐུང་དང་ཁོ་རང་རྒྱ་དེ་རེད། དེ་ནས་ཡར་ཤིབ་བྱེད་ཅིག་བྱེད་ཅིག་ཐང་འདི་གང་ས། ཆུ་ད་ཉི་མ་ཉིན་གང་ད་ཆག་ཆེན་རོ་བཏང་གི་འདུག་ར། ཁོང་ཚོ་གི་ད་གང་ཐུབ་ཐུབ་སྤང་དེ་ཚོ་ཡག་པོ་ཡོང་ཡ་ཆེད་དུ་ཡོད་ར། གཞན་མ་ད་དབྱར་ཁ་ཉི་ད་གི་ལོ་ན་ཞིག་རེད། དབྱར་ཁ་ཉི་མ་ཚ་བོ་ཡོད་ར། ཨ་ནི་ཡང་ཆར་དུས་ལ་ཧ་གི་ཡོང་ཡ་ལྗང་གུ་ལྗང་ཡར་ད་ལྗང་གུ་ལྗང་ཡ་སྤང་ཕུཊ་བོལ་རྩེ་ར་ཡོད་ཀྱི་འོར་ད། འདི་ང་གཅིག་ག་རེ་ཡོད་ལབ་པ་ཁོང་ཚོ་གི་ཆུ་ས་དེ་ལ་ཡ་ཆུ་ཞེ་དྲག་དེ་མ་རེད་ད། ཆུ་གཅིག་ཡོད་ད། བོལ་ཁར་ཆུ་འཁྱིལ་བསྡད་ཇོ། བོལ་ཁར་ཆུ་འཁྱིལ་ཀི་ཁྱུ་ན་མ་འགྲོ་ཡ་ཇོ། ཡང་བོལ་ལེན་ཏེ་ཆུ་ན་འགྲོ་ཐག་ཚན་ཆུ་བོལ་ཡོད་མགྱོགས་པོ་འགྲོ་ཡ་ཇོ། འོ་ནི་ཚོ་ད་ཁྱོན་ནས་ཡོད་མ་རེད་ད། ཁོ་རང་ཚོ་ག་ཚོད་ན་ན་ཁོ་རང་ཚོ་ཡི་ཁ་ཌྲེ་ནེཇ་སིས་ཊམ་ཡོད་ར། ཕྱོགས་བཞི་ཀ་ཕྱོགས་ད་གང་ས་ལ། དཔེ་ཡག་པོ་བཟོས་ཤག་ད་དེ། ཆུ་འགྲོ་ས་ཆུ་འགྲོ་ཆུ་འགྲོ་ཡོད་ར་ད། དེ་ནས་མ་དོན་རུ་ར་ཆུ། ཆུ་འགྲོ་དཔེ་ཡག་པོ་ཆུ་ག་ནི་གཅིག་བྱས་འགྲོ་ད་གཅིག་ཡོད་ད། ཆུ་ག་བོལ་ཁར་བྱས་འགྲོ་ར་ཁྱོན་ནས་མི་འདུག་ད། ད་དེ་ཐང་ནི་དེ་ནས་མ་དོན་གི་ར། ད་དེ་ནས་ཚུར་སླེབས་ན་ཡ། དེ། དེ་ལ་ཁོང་ཚོ་གི་བ་ལ་ནི་ཌྲེ་སིང་རུམ་ར་ཌྲེ་སིང་རུམ་གཉིས་ཡོད་རེད། ད་ད་ལྟ་ཕར་ལ་ལས་ཀ་བྱེད་དེ་ཞོར་ར་ལས་ཀ་ཚར་ཡོད་མ་རེད་ད། སྒང་ལ་ད་ལས་ཀ་ཚར་ཡོད་མ་རེད་དེ་ལས་ཀ་འགྲོ་དེ་རེད་ད་སྐུ་མགྲོན་དེ་ས་ད་ངས་སྒང་ནས་སྟོན་དགོས་ར། དེ་ནས་ཡང་གལ་སྲིད་ཅིག་འགྲོ་བ་ཡིན་ན། དེ། ད་ཁོང་ཚོ་དེ་ལ་ཧ་ད་མར་བལ་དེ་ཞལ་ལག་སྟེང་དེ་དོ། ལས་ཀ་འགྲོ་དེ་ཡོད་རེད། ད་དེ་ཅོ་བའི་གི་ཡར་ཁྲིད་འགྲོ་ཡིན་ལ་ས་ད་རིང་ཡར་སྟོན་ཡིན་ས། ཝའོ། ལགས་སོ། ད་དེ་གསང་སྤྱོད་ཁྲུས་ཁང་དཔེ་ཡག་པོ་བཟོས་ཤག་ར། དེ་ལ་སྐུ་མགྲོན་འགྲོ་ས། ཨ་ནི་སྒང་ལ་ལྟ་བ་ཡིན་ན། ཨོ་ད་དེ་ནས་མ་ཅིག་འདུག་ལེ། ཝའོ། VIP དེ་ས། ཨུ་དེ། སྒང་ནས་མ་ལྟ་ས། ཝའོ་དེ་མ་ཅིག་ལྟ་ས། ཝའོ་དེ། ཝའོ། ད་ནི་འདི་སྒང་ལ་ཐོག་སྒར་དེ་བྱུང་ར། ཝའོ། འདི་ནས་ཁོང་ཚོ་ཀེམ་ར་སྒར་ས་ཡི་གློག་དང་ཚང་མ་སྟོན་ཡོད་ལ་ཟེར་ར། མཇུག་མ། འགྲེལ་བཤད་བྱེད་དང་དེ། དེ་ལ་ཡང་VIP་ཊི་ཀེཊ་གི་ད་ང་ཚོ་གཅིག་བསྡད་ས་འདྲ་བོ་ཞིག་བཟོས་བཞག་ཡོད་རེད། དེ་ལ་ཡང་ད་ཤ་ཏིས་ཏིས་ཅིག་རེད་རེད། དེ་གི་རེད་པ་ཞིག་རེད་རེད། ཨ་མ་དེ་ནས་མ་ལྟ་ན་ད་ཡོད་ཚོགས་རེད་དོ་མེཆ། ཝའོ་ཡ་དེ་ནས་མ་མེཆ་ལྟ་ད་ག་འདྲ་ཚོགས་རེད་ཟེར། ན་འདི་ག་གློག་པར་སྤང་། ཨ་མ། འདི་ག་ཁོ་ཚོ་དར་རྒུད་འཐེན་ཝའི་ཕའི་གལ་སྲིད་ཝའི་ཕའི་ཆ་ཚང་ལའིབ་སི་ཊི་རིམ་བྱས་ན་རོ། མཐུན་རྐྱེན་ཆ་ཚང་འདུག་ད་ད། ད་འདི་སྒང་ལ་ནི་བྱེད་མ་བཅུག་དེ་ཡང་ཡང་བསམ་བློ་བཏང་བ་ཞིག་ར་ཡ་ཟེར་བ་རེད་མ་རེད། རེད་རེད་རེད། ཅིག་ང་ཚོ་མཐུན་རྐྱེན་སྦྱར་ཡས་འདི་ད་ང་ཚོ་100%ཐམ་པ་ལས་ཀ་བྱེད་ཀྱི་ཡོད་པ། རེད་རེད། ད་ང་ཚོ་ལ་རོགས་པ་བྱེད་མཁན་དང་ཚང་མས་ཀྱི་ད་ཅིག་མཉམ་རུབ་ཀྱི་ཐོག་ནས་འདི་ང་ཚོ་ལ་བྱེད་པ་ཡིན་ན་དེ་མཐུན་རྐྱེན་ད་ང་ཚོ་ཆ་ཚང་སྦྱར་གྱི་ཡོད་པ། རེད་རེད་རེད། ག་ལ་བ་ད་ཅིག་གི་ཝའི་ཕའི་ང་ཚོ་གཉིས་གཉིས་གྲ་སྒྲིག་བྱེད། གཅིག་ཡང་མེད་པ་ཆགས་ན་གཅིག་ཡང་ང་ཚོ་གྲ་སྒྲིག་བྱེད་ཡ་དང་དེ་ཚོའི་ཐོག་ནས་ང་ཚོ་ཆ་ཚང་ང་ཚོ་དེ་བྱེད་ཀྱི་ཡིན། རེད་རེད། ཀེམ་ར་མེན་བསྡད་ས་དེ་ལ་གཅིག་ང་ཚོ་ད་ག་ལ་བ་རེད། གློག་གི་དཀའ་ངལ་ཡོད་ན་གློག་ཆ་ཚང་ང་ཚོ་འཐེན་གྱི་ཡོད། ད་དེ་འདྲ་འདྲ་བོ་རེད། ད་ཚང་མ་མཐུན་རྐྱེན་ཨོ་སི་ཨོ་སི་འདྲ་བོ་ཅིག་རེད་ད། ཝའོ། ད་དེ། དེ་ལ་ད་སྐུ་མགྲོན་བསྡད་ས་རེད་གཙོ་བོ། སྐུ་མགྲོན་བསྡད་ས་བྱས། དེ་ལ་ཡང་ང་ཚོ་ད་སྐུ་མགྲོན་ཚོ་ལ་གསོལ་ཇ་བཀྱག་ཡ་ད་དེ་ཚོ་བྱེད་ས་དེ་བྱས། ནི་ཕ་ཡིན་ད་དེ་ཚོ་བཀྲུ་ས་བྱས་སྣོད་ཆས་དེ་ཚོ། དེ་ལ་ཀི་ཆེན་ཆུང་ཆུང་ཅིག་ད། འདི་སྐུ་མགྲོན་གྱི་ཊོ་ལེ་ཊི། ད་ང་ཚོ། ད་དེ་ལ་གཟུགས་པོ་བཀྲུ་ས་ཀྱི་མཐུན་རྐྱེན་བཞག་ཡོད། གསང་སྤྱོད་བྱས་ལག་པ་བཀྲུ་ས་བྱས། ཆ་ཚང་ཅིག་ང་ཚོ་མཐུན་རྐྱེན་དུ་བཞག་བཞག་ཡོད། ཝའོ། ཡག་པོ་ཟེར་ཤི། དེ་ནས་ཕར་འགྲོ་ན། དེ་ནས་ཕར་འགྲོ་བ་ཡིན་ན་ད་ང་ཚོ་འདི་རེད། ཀེམ་ར་གི་ད་སེག་ཤན་ཅིག་ཨ་ནི་དེ་ཚོ་ཚང་མ་ད་རུམ་འདི། ཀེམ་ར་རུམ་འདི་རེད། དེ་ལ་ང་ཚོ་ཊེ་བལ་དེ་བཞག་བཞག་རེད། ཀེམ་ར་གི་ཆ་ཚང་མཐུན་རྐྱེན་དེ་བཞག་བཞག་རེད། ཝའི་ཕའི་བྱས། སི་སི་ཀེམ་ར། གློག་ཆ་ཚང་དེ་ལ་ཡོད། ཆ་ཚང་དེ་མཐུན་རྐྱེན་བཞག་བཞག་ཡོད། ཁོ་རང་ཚོ་ཡང་ཅིག་གསང་སྤྱོད་དང་དེ་འདྲ་འགྲོ་བ་ཡིན་ན་སེ་པ་རེཊ། ཁོ་རང་ཚོ་ལ་གསང་སྤྱོད། ཝའོ་ཡ། ཆ་ཚང་ཅིག་ང་ཚོ་དེ་བཟོས་བཞག་ཡོད། ཝའོ་ཡ། ཝའོ་ཝའོ་ཝའོ། དེ་གཟུགས་པོ་བཀྲུ་ས་བྱས། ད་ ད་འདི་འདྲས་ཞིག་བྱ་ཞེས་ཡང་མ་འོངས་པ་ཡང་ཅིག་ད་ལོ་ཡང་ཊིམ་འདི་འདྲས་དེ་ལ་ཡང་ཊེ་ནིང་བྱེད་པ་ཡིན་ན་ད་ཀོ་ཆི་གི་བསྡད་ས་བྱས། ཆ་ཚང་པང་ཁ་དང་ཆ་ཚང་གློག་ཆ་ཚང་དེ་འདྲས་བསྡད་ས་བྱས། ཨོ་ཡ། ད་གལ་སྲིད་ལའིབ་སི་ཊ੍་རིམ་བྱས་རོགས་ཡིན་ན་རེད་ཁ་ཐུག་དེ། ཁ་ཐུག་ད་ག་རང་དེ་ཀོན་ཊོལ་ད་ག་རང་ཀོན་ཊོལ་རུམ་བཟོས་བཞག་རོགས། ཀོན་ཊོལ་རུམ་བཟོས་བཞག་ཡ། ཨ་ནི་ཆ་ཚང་ཡ་ནི་མ་པུ་ར་དེ་ལ་ཨ་མ། ད་ག་རེ་ན་ཆ་ཚང་བྱས་མི་འདུག་ཨོ་ཡ། Amazing, amazing. ག་ས་དེ་ལའིབ་སི་ཊ੍་རིམ་བྱས་ཡིན་ལ་ས་ཀོན་ཊོལ་རུམ་ཌེ་ཌི་ཀེ་ཊེཌ་ཀོན་ཊོལ་རུམ་འདུག་ད་ཁོ་རང་ཚོ་ཡ། ཨེ་འདྲ་ད་ས་ད་ཁ་ལོག་རེད། ཊུར་ན་མེན་ཊི་སླེབས་དུས་ཡང་ཅིག་བཟོས་ཡ་འགྲོ་ཡང་ཊུར་ན་མེན་ཊི་མེད་དུས་ཡ་མེད་རྒྱུ་རེད་ན་མར་འདུག་ད་ད་ག་རང་པར་མ་ནེན་ཊི་ཁོ་ར་ཀོན་ཊོལ་རུམ་པར་མ་ནེན་ཊི་ཁོ་ར་ཀོན་ཊོལ་རུམ་འདུག་ར། དེ་ལ་སི་སི་ཀེ་མ་ར་གཅིག་ཡོད་རེད། ཨོ། རའུན་ཌི་དེ་ལ་དེ་ཟུར་ལ་སི་སི་ཀེ་མ་ར་གཅིག་ཡོད་རེད། ཕ་གི་པོ་ཡིན་ཊི་བྱ་ཞེས་རེད། ཨ་ལེ་ལེ་ལེ། ཆ་ཚང་འདུག་ཝའོ་ཡར། གློག་སྤྱི་བཏང་དེ་རེད། ཀོན་ཊོལ་ཚང་མ་དེ་རེད། མ་ནི་ཡ་ངས་ང་རང་ཚོ་ཊི་ཊི་ཨེལ་གྱི་ཇེ་ནེ་རེ་ཊར་བྱས། མེན་ལའིཊ་བྱས། ཨ་ནི་འདི་སེ་པ་རེ་ཊི་ང་ཚོ་གལ་སྲིད་འདི་གཉིས་ནས་ཡང་དཀའ་ངལ་བྱུང་བ་ཡིན་ན་ཡང་ག་རི་གཅིག་ཇེ་ནེ་རེ་ཊར་དེ་བཞག་ནས་ཡང་དེ་ལ་ང་ཚོ་ཐར་གཅིག་སི་ཊེན་ཌ་བའི་གཅིག་ཡང་དེ་ལའིན་འཐེན་བཞག་ཡོད། ཨོ་ཝའོ། དོན་རྐྱེན་གསུམ་ཞིག་एक बार चेक कर लीजिएगा सर। ठीक है, ठीक है। ओके। ཝའོ་ཡར། हाँ, हम एक बार बोल दिया, मैसेज। ངས་ད་གི་ལ་སོགས་དེ་འདི་བ་ལ་ཌེ་སིང་རུམ་ཡོད་རེད། ཨ་ནི་ཨོ་ཕི་ཤལ་བསྡད་ས་ཡོད་རེད་ཌེ་སིང་རུམ། ད་པོ་རོ་ཕེ་ཤ་ནལ་ལ་དེ་འདྲ་རོ་ད་མ་རེད་ཚད་ལྡན་ཞིག་ད་སོ་ད་ཊུར་ན་མེན་ཊི་འགོ་བཙུགས་དུས་ཡོད་པ་བྱས་ཡང་རྗེས་ནས་ཡང་ག་ལ་བར་ད་མེད་སྐྱོར་འགྲོ་ཡ་ཨེ་འདྲ་མ་རེད་ཨེ་འདྲ་མ་རེད་ཡ། པེཌ་ཕུཊ་བོལ་རང་དོན་དག་ད་རྩེད་མོ་རང་དོན་དག་ཌེ་ཌི་ཀེ་ཊེཌ་རེད་ད། ད་དེ་འདྲའི་གོ་ཡོད་ད་བོད་སྤྱི་ཚོགས་ནང་ར། འདི་ག་ལ་ག་འདྲ་ཁྱེད་ཚོས་ཧ་གོ་ཁ་ས་ཧ་གོ་ཡོད་ར་ཚ་མི་ཚང་མ་འགྲོ་གི་སྐུ་མདུན་ད་སྦེ་ལ་ཀུ་པི་ལ་ཕེབས་ཡོད་རེད། ད་ལྟ་བཞུགས་ཡོད་ད་དཔེ་སྐལ་བ་བཟང་པོ་རེད། ང་ཚོ་ལྷོ་ཕྱོགས་མི་ད་མི་ལྷོ་ཕྱོགས་མི་སྦེ་ལ་ཀུ་པི་མི་ད་སྐལ་བ་བཟང་པོ་ཡིན་ཤག་ར། གཡས་གཡོན་ཡོད་རྒྱུ་ཚང་མ་དཔེ་སྐལ་བ་བཟང་པོ་ར། ལྷོད་ལྷོད་དཔེ་ཡག་པོ་བཞུགས་ཡོད། ཉི་མ་དུས་ཚོད་དེ་འདྲ་རྒྱུན་རིང་པོ་ཡང་ཧ་ད་བར་དུ་བཞུགས་ཡོད་མ་རེད། དཔེ་སྐྱིད་པོ། ཨ་ནི་འོང་དེ་དང་པོ་བབས་ས་དེ་ཧེ་ལི་ཀོབ་ཊར་རེད་ར། ཕེབས་དུས་བབས་ས་ད་ག་རང་རེད་དོ། དེ་ཊི་ཊི་ཨེལ་ཁ་ཅིག་ཁོ་རང་གི་ཁོ་རང་ཚོ་གི་རྩེད་རིགས་ཚོགས་པ་ཅིག་ཐང་ནས་ཡོད་ར། ད་ག་རང་ལ་བབས་ཡོད་རེད། དཔེ་གྲ་སྒྲིག་ཡག་པོ་བྱས་ཡོད་རེད་ཡ། ཨ་ནི་ཁོ་རང་ཚོ་གི་ད་དུང་ཐང་འདི་ལ་མག་དེ་ཚོ་བྱས་ལ་སྤང་དེ་ཚོ་གཏུབ་བྱེད་འོ་ད་ཚང་མ་སོ་སོ་བྱེད་ཡོད་རེད། ད་ཐང་འདི་ལ་གནོད་ག་ལ་བ་ད་སྤང་ལ་གནོད་སྐྱེལ་དེ་འདྲ་བསམ་བློ་ད་བསམ་བློ་གཉིས་པ་ནས་བཏང་བཏང་ཡོང་རེད་མ་གཏོགས་སྐུ་མདུན་ཕེབས་སྐོར་ར། ནི་ད་དེ་ཚོ་གྲ་སྒྲིག་བྱེད་པ་ཙམ་གྱིས་དཔེ་ཡག་པོ་ཞུ་ར་ད་མ་རེད། དཔེ་ཡག་པོ་བྱས་ཤག་ར་ཁོ་རང་ཚོ་གི། ཡིན་ནའི་ད་ད་ལྟ་ཁོང་ཚོ་སྤང་གར་ཚར་འདུག་ད་ག་འདྲ་མར་ཕེབས་དུས་སྐུ་མདུན་ཧ་ད་ཧེ་ལི་ཀོབ་ཊར་དེ་ནས་ཕེབས་མ་རེད་ད། ཤར་རྒྱག་ཧུན་སུར་ནས་མར་ཕེབས་རེད་ད། བྱས་ཙང་ཨ་ནི་ཁོང་ཚོའི་སྤང་དེ་ཚོ་རང་སྐད་མགོ་ནས་རྩ་བ་བཙུགས་ཤག་ར། ཨ་ནི་འདི་ཚང་མ་ཡི་ད་ཚང་མ་གལ་སྲིད་ཧ་གོ་ཡ་ན་ཡག་པོ་མ་རེད། གལ་སྲིད་གསར་པ་གལ་སྲིད་ཧ་མ་གོ་ཡ་རོ་ན་ཧ་གོ་ན་ཡག་པོ་ར། ཁོང་ཚོ་དེ་ཐིག་འདི་ཚོ་ཡི་ལྟ་དོ་ར། ཐིག་ཨེ་འདྲ་ནམ་རྒྱུན་ང་ཚོ་ཀ་ར་འཐེན་གྱི་ཡོད། ནམ་རྒྱུན་ང་ཚོ་ཨེ་འདྲ་ག་ལོག་རེད། ཀ་ར་གཅིག་འཐེན་ཨ་ནི་ཡང་ཀ་ར་བསུབ་ཀ་ར་འཐེན་ཨ་ནི་བྱེད་ཡ་དེ་ནས་མ་རེད། ད་རྦད་ཁོ་ར་རྩིས་རང་རྩིས་རང་དེ་ས་བྲུས། ཨ་ནི་རྩིས་རང་བཏང་བཞག་རེད། ད་རྦད་ཁོ་ར་ད་རྒྱུན་རིང་པོ་དཔེ་བསྡད་ཀྱི་དེ་ཐིག་བྱེད་ཡ། ཨ་ནི་ཐིག་དེ་རྒྱུན་རིང་ཐིག་དེ་ལས་སླ་པོ་བསུབ་གི་མ་རེད་ད་ཡ། ཐིག་ལས་སླ་པོ་བསུབ་གི་མ་རེད། ཨ་ནི་ཡག་པོ་དཔེ་བསྡད་རེད་ཡ། ཨ་ནི་ཡ་དེ་གང་ཟག་འགྲོ་སོང་ཐལ་བ་རེད་ད་ཡ། ར། ད་ངས་དེ་ཡང་ཞལ་འདེབས་དེ་གི་བི་ཌི་ཡོ་འགྲོ་མ་རེད་ད་ལོ། ང་ར་དེ་སླེབས་ནས་ང་ལ་རི་ཀུ་ཨེ་སི་ཊི་མང་པོ་བྱས་སོང་ཡ། ཁོང་ཚོས་ཀྱི་བྱས་ཡོད་མ་རེད་ད། ཀོ་མེན་ཊི་ནང་ལོགས་ལ་བི་ཌི་ཡོ་ངའི་ཡུ་ཊུབ་བི་ཌི་ཡོ་གི་ཀོ་མེན་ཊི་ནང་ལོགས་ལ་ཨ་ནི་མི་དེ་མང་པོ་ཅིག་གིས་ད་ཊི་ཊི་ཨེལ་སྐོར་ལ་བཟོས་ད་བཟོས་ད་ལ་རི་ཀུ་ཨེ་སི་ཊི་མང་པོ་བྱས་བྱས་ཙང་ངས་བཟོས་ཡོད་རེད་ད། ཡང་ཁོང་ཚོས་ང་ལ་སྐུ་ཞིག་ད་བཟོས་བ་ཤོད་ད་ཨེ་འདྲ་ཁྱོན་ནས་ལབ་ཡོད་མ་རེད་ད་ལོ། དེ་ང་ར་ཡང་གཙང་མ་གཙང་ཡང་བཟོས་ན་མ་ཤེས་ངས་བསམ་སྲིད་ར་ཡང་། Paid, not a paid video, okay? Yeah. So anyways ད་ཁྱེད་ཚོས་དེ་ཨེན་ཇོའི་བྱེད་དོ་ར། ཝའོ། ཨ་ནི་ཕ་ཡུལ་དུ་ཁོང་ཚོ་ཀོན་སར་ཚོགས་ས་སི་ཊེཇ་དེ་རེད། ཕ་ལ་ཡ་ཀོན་སར་ཚོགས་ས་སི་ཊེཇ་ཡོད་རེད། ཨ་ནི་འདི་ཁོ་རང་ཚོའི་སྒོ་ཕྱེ་ཁོ་རང་ཚོ་དེ་ཏག་ཏག་སྒོ་ཕྱེ་བཟོས་འདུག་ར། ད་བསམ་བློ་འོང་བཏང་འདུག་ད་ཚང་མ་ཡ་བསམ་བློ་ད་གཅིག་གཅིག་བཏང་ཤག་ད། དེ་ནས་སྒོ་ཕྱེ་ཡོད་རེད། ཨ་ནི་མ་སི་ཊེཇ་དེ་མ་ཨེ་འདྲའི་ན་ར་ཡོད་ར་ཚུ། ཨ་ནི་ཁྱོད་ཚོ་ཕར་ཟེར་བ་ན་དེ་བ་སྐེ་ཐང་དེ་ཡོད་རེད། སྒོར་གཞས་འཁྲབ་ས་སྐད་གྲགས་ཆེན་པོ་དེ། ད་ཁྱོད་རང་ཚོ་ཚང་མ་ཧ་གོ་ཡོད་ཀྱི་ར། བེ་ལ་ཀུའི་མི་མང་ཚང་མ་དེ་སྒོར་གཞས་ད་ཟླ་བ་ནས་ལོ་ནས་ལོ་འཁྲབ་བསྡད་ཡོད་རེད། ཨ་ད་བར་དུ་དཔེ་ཡག་པོ་རེད་ཡ། བ་སྐེ་ཐང་དེ་དེ་འགྲོ་ད་བ་སྐེ་ཐང་དེ་དཔེ་ཡག་པོ་རེད། ད་དེ་འགྲོ་ཡོད་མ་རེད་ལབ་ནས་འགྲོ་གོ་རེད་ད་ཡ། བྱས་ཙང་ད་ད་ལྟ་ཁོང་ཚོ་དེ་ཆུ་བླུགས་བསྡད་ད། འོ་འདི་ང་དེ་འདྲ་ཟུར་ལ་བསྡད་དེ་མ་སོབ་སོབ་བཞིན་བསྡད། ཁོང་ཚོ་བསྡད་ས་བཟོས་ད་ཡ། ཟུར་ལ་སོབ་སོབ་བཞིན་བསྡད་དེ་ཡ་དེ་ལ། དེ་ནས་གལ་སྲིད་ཅོ་བའི་ཏང་ནང་དུ་ཚོགས་གཙོ་ཅོ་བའི་དང་ཅོ་བའི་གལ་སྲིད་ཐུག་པ་ཡིན་ན་དྲི་བ་གཅིག་གཉིས་ཤིག་ར། ཨ་ནི་དྲི་བ་བསམ་སོང་མ་རེད། འོ་ཡ་ད་ག་རང་ཡིན། ཨ་ནི་གའི་སི་བི་ཌི་ཡོ་ད་ག་རང་ཡིན་རོ། ད་ད་ལྟ་ང་ཕར་མེཆ་ལྟ་བར་འགྲོ་ཡ་ཡིན། ཨ་ནི་ས་རུབ་འགྲོ་འདུག་ར། ཨ་ནི་ཨེ་ནི་ཝེ་སི་ཁྱེད་ཚོ་བི་ཌི་ཡོ་འདི་ནང་འགྲོ་ཡ་ན་ལའིཀ་ བྱེད་ཡ་ཡིན་གཅིག་མིན་དྲན་མ་བརྗེད་བྱེད། ཨ་ནི་ཁྱོད་ཚོ་གི་ཀོ་མེན་ནང་ཁྱོད་རང་ཚོ་བསམ་ཚུལ་ག་རེ་ཡོད་ཚང་མ་བྲིས་རོགས་བྱེད་ར། ང་ཚོ་ཊིམ་ལ་ང་ཕུལ་ཡིད་ཆེས་ཡོད་ར། ཨ་ནི་ཡང་སྟར་མང་པོ་འདུག་འདི་ད་ལྟ་དེ་དུས་ཚོད་ལ་ཡ། ཨ་ནི་གལ་ཆེན་པོ་བི་རེད། ད་ང་ཚོ་ཕིའུ་ཅར་ལ་ཡ་བིལ་ཌ་བྱེད་དགོས་ར་ཡ། ཊིམ་ཡ། ཊིམ་ལ་ད་100%like support back ཚང་མ་བྱེད་འདོད་ར། ཨ་ནི་ད་ལྟ་ཐང་ལ་ཐོན་ནས་ཝོ་ཀལ་སཔོར་ཊི་ལབ་ར། ད་ཝོ་ཀལ་སཔོར་ཊི་ད་ཡ་ལོགས་ཀ་ར། ད་དེ་ཡ་ཕ་ཐང་སྟེང་ལ་ཐོན་ནས་ཨ་ནི་ང་ཚོ་མི་མང་ང་ཚོ་གི་མི་མང་ད་ཡོད་ལི་རེད་ཧ་གོ་ཡ་ཁྱོད་ཚོ། So anyways guys ང་ཚོ་གེམ་ང་ཚོ་ཊིམ་ལ་ཨ་ནི་best of luck ཚང་མ་ལོ་ར། ཁྱོད་རང་ཚོ་ལྟད་མོ་ལྟ་མཁན་ཚང་མ་ཨ་ནི་ག་ལབ་རེད། མེཆ་གལ་སྲིད་ལྟ་སྙིང་བྲོ་ན་ལྟ་ཡ་ཡིན་ན་ཨ་ནི་TDL ད་སྤོར་ཊི་ཀ་ལབ་གི་ལའིབ་ཡུ་ཊུབ་ནང་ལའིབ་བྱེད་དགོས་རེད། ད་ཀོ་ལི་ཊི་ལ་ཁྱོད་ཚོ་གི་ད་ཀོམ་པོ་རོ་མའིཛ་བྱེད་ཡ་རེད། ད་ཀོ་ལི་ཊི་ཛུམ་བཏང་ན་པི་ལེ་ཡར་གདོང་པ་གཙང་མ་གཙང་མ་མཐོང་མ་རེད། བཊ་ཨེ་ཕར་ཊི་འདི་གམ་རང་གི་ད་ག་ལབ་རེད། ད་ག་ལབ་རེད། ད་ལའིབ་སི་ཊ੍རིམ་འདི་གམ་བྱེད་པ་ཙམ་གྱི་ད་ཡག་པོ་རང་རེད་བསམ་གི་འདུག་ར། སོ་ཁྱོད་རང་ཚང་མ་tune into TDL Sports Club YouTube ནང་ལ་ར། ཨ་ནི་སབ་སི་ཀ་རའིབ་བྱེད། ཁྱོད་རང་ཚོ་གི་ལའིཀ་བྱེད། ལའིབ་ཅེཊ་ནང་ལ་ད་ཁྱོད་ཚོ་ཁ་མ་འགྲོ་རྒྱ་དེར་ད་དེ་འགྲོ་སྟངས་འགྲོ་རེད། ད་ཁྱོད་རང་ཚོ་གི་དེ་ནང་འཛུལ། ད་དེ་ནང་ལ་ང་དང་པོ་བུ་ཡ་རབས་མཐོང་ཟེར་ཡ་འདི་ཅེཊ་བྱེད་དེ་ཤོག Anyways, see you guys in the next video. Take care. ཨ་ནི་yeah, see you in the next video, guys.